ད་དེ་རིང་ང་ཚོ་ཞུ་ཡ་དེ་མོ་ཊའི་ནང་ལ་ཡ་ཨ་ནི་སྡོད་པའི་སྐབས་ལ་ཡ་མར་བསྡད་སྟངས་ཅིག་ཡོད་རེད་བ། མོ་ཊའི་རྐུབ་བཀྱག་སྒང་ལ་མར་བསྡད་པའི་སྐབས་ལ་དེ་དཔེ་གལ་ཆེན་པོ་རེད་ཡོ། བསྡད་སྟངས་དང་དེ་ཚོ་སྒང་ལ་ཡ་དཔེ་དེ་རིང་འདི་ཞུ་ཡ་ཡིན། དེ་གལ་ཆེན་པོ་ག་འདྲ་ཟེར་རེད་ལབ་ན། མོ་ཊའི་ནང་ལ་བསྡད་སྟངས་ནོར་བ་ཡིན་ན་ཁྱེད་རང་མིག་གི་མཐོང་ཚད་དང་མཐོང་ཤུགས་ལ་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་སོ་སོའི་གལ་སྲིད་མོ་ཊ་བརྡབ་སྐྱོན་དེ་འདྲ་བྱུང་བ་ཡིན་པ་ཡིན་ན་ཨ་ནི་སོ་སོའི་སྲོག་ལ་ཨ་ནི་ཉེན་ཁ་འཕྲད་ཡ་དང་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་མོ་ཊའི་ནང་བསྡད་སྟངས་ལབ་ཡ་དེ་མོ་ཊ་བཏང་མཁན་གྱི་ངོས་ནས་བཤད་པ་ཡིན་ན་ཨ་ནི་དཔེ་དེ་ད་ཅིག་ཡིན་གཅིག་མིན་གཅིག་ད་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་ཙང་དེ་རིང་འདིར་ཞུ་གི་ཡིན། དེ་བསྡད་སྟངས་དེ་ཡང་ཨ་ནི་ང་ཚོ་ད་ལྟ་ཧྥ་རན་སི་གི་ལམ་རྟགས་དང་དེ་འདྲས་ད་ལྟ་ལམ་གྱི་རྟགས་དེ་ཚོ་ཡིག་ཚད་བཏང་ག་འགྲོ་བའི་སྐབས་ལ་དྲི་བ་སླེབས་ཀྱི་རེད་ཡོ། རྐུབ་བཀྱག་སྒང་ལ་ག་འདྲ་བསྡད་དགོས་རེད་ལབ་ཡ་འདྲ་བོ་དང་དེ་འདྲའི་དྲི་བ་སླེབས་ཀྱི་རེད། བྱས་ཙང་དེ་ཚོའི་རིགས་ལ་ཨ་ནི་ལན་རྒྱག་ཡ་ལ་ཕན་ཐོགས་འགྲོ་གི་རེད། འོ་ལགས་སོ། ཨ་ནི་འགོ་བཙུགས་ཀྱི་ཡིན། ད་དང་པོ་དེ་ལ་མོ་ཊའི་ནང་ལ་ཡང་སྡོད་སྟངས་ཡག་པོ་ཞེས་པའི་དེ་ག་འདྲས་འདྲ་བོ་ཅིག་ང་ཚོས་བསྡད་སྟངས་ཡག་པོ་ཅིག་ག་འདྲས་བསྡད་དགོས་རེད་ལབ་ཞུས་ར། ད་མོ་ཊའི་ནང་ལོགས་ལ་ཡང་བསྡད་པའི་སྐབས་ལ་ཡང་ད་ཐེབས་ཏེ་དེ་ཡར་འཛུལ་བ་དང་ཨ་འདྲས་ག་འདྲས་སུ་ཡོད་ནའི་རྐུབ་བཀྱག་གི་མཐོ་ཚད་དང་རྒྱབ་གཉིས་ཀྱི་ཕར་ཆེ་ཆུང་དང་མཐོ་ཚད་དང་མགོ་ཉེ་ས་དེ་ཚོ་ཨ་ནི་དེ་ཚོ་ད་ག་རེ་ཡོད་པ་ད་ག་རང་བཞག་བཞག་ན་འགྲིག་གི་ཡོད་རེད་པས་ལབ་ན་འགྲིག་གི་ཡོད་མ་རེད། སོ་སོའི་གཟུགས་པོ་ལ་དང་འཚམས་པའི་ཨ་ནི་འགྲིག་དགོས་ཡག་གི་དཔེ་གལ་ཆེན་པོ་རེད། ད་དང་ཤོས་ཁྱེད་རང་གིས་ག་རེ་བྱེད་དགོས་ལབ་ན། ངེད་ཀྱིས་ད་འདི་ནས་མར་བྱས་ནས་ཀློག་པ་ཡིན་ན་རོ། ད་དེ་འདི་ནས་མར་ཀློག་པ་ཡིན་ན། ཁྱེད་རང་གིས་ར་ཁ་ལོ་བའི་རྐུབ་སྟེགས་ལེགས་པར་བེད་སྤྱོད་པ་དང་། རྐང་པ་གཡས་པའི་ཀི་ལ་ཆི་ཁྱོན་ཡོངས་ནས་མནན་ཐུབ་པ་དགོས་ལབ་དེ་དེ་རེད། ད་ང་ཚོ་འགའ་ཤས་བསྡད་པའི་སྐབས་ལ་ཡ་ཨ་ནི་རྐུབ་བཀྱག་གི་ཟུར་དུ་བ་དེ་ཨ་ནི་རྐུབ་བཀྱག་ཕྱེད་ཀ་ཙམ་སྟོང་པ་བཞག་ནས་བསྡད་འགྲོ་དང་འདི་འདྲ་ཡོང་གི་འདུག་མི་འགའ་ཤས་ཀྱིས། བྱས་ཙང་འདི་འདྲ་བྱེད་ཀྱི་ཡོད་མ་རེད། རྐུབ་བཀྱག་གང་ཚ་རྦད་དེ་ཁྱོན་ཡོངས་ནས་མོ་ཊའི་རྐུབ་བཀྱག་གི་ཆེ་ཆུང་གང་ཚ་ལ་སོ་སོའི་གི་རྐུབ་དང་དེ་ཚོ་རྦད་ཕར་ཁྱོན་ཡོངས་ནས་ཁྱབ་པ་བྱས་ནས་ཕར་ལྷོད་ལྷོད་བྱས་ནས་བསྡད་དགོས་གལ་ཆེན་པོ་རེད། འདི་ཕར་ལྷོད་ལྷོད་བསྡད་ནས་ཁྱེད་རང་གི་རྐང་པ་གཡས་པ་དེ་གི་ཨ་ནི་ཕ་གི་ལ་ཡ་ཟུར་ལ་སླེབས་ཡག་ཀི་ལ་ཆི་ལ་ཞུ། ནམ་བར་1་གི་ཟུར་དེ་ལ་ཀི་ལ་ཆི་ལ་སླེབས་ཡག་ཅིག་རེད། འོ་དེའི་སྒང་ལ་ཕར་ཆ་ཚང་འདྲ་ཅིག་སླེབས་ཐུབ་ཀྱི་འདུག་ན་ཁྱེད་རང་རྐུབ་བཀྱག་གི་ད་ལྟ་ཡར་མར་གྱི་ད་རིང་ཚད་དེ་ཏག་ཏག་འདྲ་ཅིག་བསྡད་ཡོད་རེད་ཡོ། ད་འདི་བསྡད་པའི་སྐབས་ལ་ཡ་ཨ་ནི་འདི་གཅིག་པོ་གིས་འགྲིག་གི་ཡོད་རེད་ལབ་ན་ཡང་འགྲིག་གི་ཡོད་མ་རེད། ཁྱེད་རང་གི་ད་རྐང་པའི་གི་བརླ་ཤའི་འོག་གི་བརླ་ཤའི་འོག་ཅིག་ཡོད་ར། བརླ་འོག་ཅིག་ཡོད་ར་བ། འོ་དེ་ངེས་པར་དུ་རྐུབ་བཀྱག་ལ་ཐུག་དགོས་ཀྱི་ཡོད་རེད་དེ། དེ་ཟུར་དེ་ཡིན་གཅིག་མིན་གཅིག་མར་རྐུབ་བཀྱག་ལ་མར་སྦྱར། པུས་མོ་རྦད་དེ་ཚུར་སླེབས། པུས་མོ་དང་རྐུབ་བཀྱག་གཉིས་ཀྱི་མཚམས་དེ་ཏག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 ་འདྲ་ཅིག་དགོས་ཀྱི་ཡོད་རེད་ཡོ། ད་རྗེས་མ་ཡིག་ཚད་ལ་དྲི་བ་བཏང་པའི་སྒང་ལ་རྐང་པ་ག་འདྲས་བཞག་དགོས་ལབ་དོན་དེ་འདྲས་འདྲ་བོ་དེ་འདྲས་ཁྱེད་རང་གིས་དཔེ་སྟོན་ན་འགྲིག་གི་ཡོད་རེད་ཡོ། འོ་ལགས་སོ། ཨ་ནི་རྐང་པ་གཡས་པ་དེ་ཕ་གིའི་ཀི་ལ་ཆི་སྒང་ལིང་པོ་རེད། ཨ་ནི་རྐང་པ་གཡོན་མ་དེ་གིས་ནི་ག་རེ་བྱེད་དགོས་ལབ་ན། སྣུམ་དང་ཀི་ལ་ཆི་དེ་ཚོ་སྣུམ་དང་བྷི་རེག་གཉིས་ཅིག་ཡོད་རེད་པ། སྣུམ་དང་ཨ་ནི་ད་ལྟ་མོ་ཊ་བཀག་ཡག་གཉིས་དེ་ཡག་པོ་སླེབས་ཐུབ་ཀྱི་འདུག་མ་འདུག་དེ་ཚོ་ཚང་མ་ཚད་རན་པོ་བྱས་ནས་གཉིས་ནས་རྐུབ་བཀྱག་སྒང་བསྡད་ཚར་བ་དང་རྐང་པ་ཕར་ཡང་འགའ་ཤས་རྐུབ་བཀྱག་སྒང་བསྡད་ཚར་བྱས་རྐུབ་བཀྱག་མར་རྒྱབ་ལ་འགྲོ་ཡ་མང་དྲགས་ནས་ཨ་ནི་ཀི་ལ་ཆི་སླེབས་དུས་ཙམ་པ་ཕྱེད་ཀ་ཙམ་མ་གཏོགས་སླེབས་མ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་དངོས་སུ་མི་ཚེའི་ནང་ལོགས་ལ་ཡ་འདྲ་མི་མང་པོ་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད་ཡ། ལམ་ཁ་སྒང་ལ་ཡ་ཨ་ནི་མོ་ཊ་དེ་འདྲ་རྡུང་ཤོར་ཡ་དང་དེ་འདྲ་བྱས་ནས་བྷི་རེག་ཡག་པོ་སླེབས་བྷི་རེག་ཕྱེད་ཀ་མ་གཏོགས་སླེབས་མ་ཐུབ་ཡ་དང་རྐང་པ་མ་སྙོབ་བྱས་ཡ་དེ་འདྲ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། བྱས་ཙང་དེ་ཚོའི་རིགས་དེ་མོ་ཊ་མ་བཏང་སྔོན་ནས་ངེས་པར་དུ་འཁྲིད་དགོས་ཡ་གྲ་སྒྲིག་བྱེད་དགོས་ཡ་ཅིག་རེད་ཡ། འོ་འདི་རེད། དེ་ནས་ད་ཁྱེད་རང་གིས་ཁ་བྱུང་ཁྱེད་ཀྱི་རྐུབ་སྟེགས་ཆེས་དམའ་སོང་ན་མི་ལེགས་པས་ཡར་མཐོ་རུ་བཏང་། དེ་ནས་རྐུབ་བཀྱག་མར་དེ་རྐུབ་བཀྱག་ད་ལྟ་དེ་ནམ་བར་3་པ་དང་གསུམ་པ་དང་འདི་ཟུར་དེ་ལ་ཡ་གཅིག་ཡོད། དེ་ཚོའི་རིགས་ཚང་མ་རྐུབ་བཀྱག་ཡར་མཐོ་རུ་བཏང་ཡ་དང་དམའ་རུ་བཏང་ཡ་ཚང་མ་ཡོད་རེད་ཡ། དེ་མོ་ལག་པ་གཡང་ས་དང་འདི་ཟུར་དེ་ལ། འོ་འདིའི་སྐབས་ལ་ངེས་པར་དུ་རྐུབ་བཀྱག་དམའ་དྲགས་འདུག་ན་ཨ་ནི་ཡར་མཐོ་རུ་བཏང་དགོས་དཔེ་གལ་ཆེན་པོ་རེད། ག་རེ་བྱས་ལབ་ན་རྐུབ་བཀྱག་མར་དཔེ་དམའ་དྲགས་སོང་ན་ཨ་ནི་མི་མགོ་རང་བཞིན་གྱིས་མར་ཟག་ཡོང་གི་ར། དེ་ནས་ཕར་མཐོང་བའི་སྐབས་ལ་ཡང་འདིའི་དེ་གིས་ཨ་ནི་ཚང་མ་བཀག་བྱས། མདུན་ལ་ག་རེ་ཡོད་ག་འདྲས་ཡོད་མཐོང་གི་མ་རེད་ཡོ། ཐག་རིང་པོ་མ་གཏོགས་འདི་དངོས་གནས་ཀྱི་འགྲམ་ལ་ག་རེ་ཡོད་མཐོང་གི་མ་རེད་ཡོ། བྱས་ཙང་འདི་འདྲའི་རིགས་ཚང་མ་དཀའ་ངལ་འདི་འདྲས་མ་འཕྲད་ཡ་ཆེད་དུ་རྐུབ་བཀྱག་དམའ་དྲགས་འདུག་ན་ཡར་མཐོ་རུ་བཏང་དགོས་ཡ། མཐོ་དྲགས་འདུག་ན་ཡང་མར་ཡང་ཞེ་པོ་ཞེ་པོ་མཐོ་པོ་ཡོད་ན་ཡང་ཡག་པོ་ཡོད་མ་རེད། ཡང་མར་བཏང་དགོས་ཡ་ཏག་ཏག་འདྲ་ཞིག་དགོས་ཀྱི་ཡོད་རེད་ཡོ། དེ་ནས་ཁྱེད་རང་གིས་ག་རེ་བྱེད་དགོས་ལབ་ན་རྐུབ་བཀྱག་སྒང་ལ་མར་ཅིག་བསྡད། ད་རྐུབ་བཀྱག་སྒྲིག་དགོས་ཡ་འགྲིག་རྐང་པ་དང་ཚང་མ་སྒྲིག་ཚར་སོང་ན་མགོ་ཡར་མར་སྐོར་ར་བརྒྱབ་ནས་ཡོ། མོ་ཊའི་གི་རྒྱབ་མདུན་གཡས་ཚང་མ་སྐོར་ར་བརྒྱབ་ནས་རྒྱབ་མདུན་གཡས་གཡོན་ཚང་མ་མཐོང་ཐུབ་པ་ཞིག་འདུག་གི་དེ་ལྟ་བར་ད། ད་འདི་འོག་སྒོ་བརྒྱབ་སོང་འདི་འོག་ད་མཐོང་གི་མ་རེད་བ། འདི་ཟུར་དེ་ཚོ་ཡིན་ནའི་འདི་གི་གཡས་གཡོན་ལ་ཡ་ག་རེ་ཡོད་འདུག་ཟེར་ནས་མོ་ཊ་གང་ཚ་འདུག་ད་དཔེ་དེ་མཐོང་གི་འདུག་ལྟ་ཡ་ཡོད་དུས་དཔེ་གལ་ཆེན་པོ་རེད་ཡོ། འོ་ འོ་དེ་ཡིན། དེ་རིང་འདི་ག་རེ་རྐུབ་བཀྱག་སྒང་ལ་བསྡད་སྟངས་བྱེད་རོགས། མར་བསྡད་པའི་སྐབས་ཀྱི་རིམ་པ་དེ་འོ་དེ་འདྲའི་རོགས་ཞིག་ཡིན། འདི་སྒང་ལ་དྲི་བ་ཡོད་ན་འདི་བྱས། འོ་ལགས་སོ། ད་དེ་ནས་ང་ཚོ་ཐེངས་མ་གཉིས་པ་དེ་ད་ང་ཚོ་ག་རེ་ལབ་ན། མོ་ཊའི་ནང་ལ་བསྡད་པའི་སྐབས་ལ་ཡ་ཁྱེད་རང་གི་རྒྱབ་སྙེས་བྱེད་རོགས། དེ་རྐུབ་བཀྱག་གི་རྒྱབ་སྙེས་བྱེད་རོགས། རྒྱབ་སྙེས་དེ་ག་འདྲ་ག་འདྲ་བྱེད་དགོས་རེད་ལབ་བྱེད་རོགས། རྒྱབ་སྙེས་རྦད་དེ་ཕར་འགྲོ་དྲགས་ན་ཡག་པོ་ཡོད་མ་རེད། ཡང་ཚུར་སླེབས་དྲགས་ན་ཡག་པོ་ཡོད་མ་རེད་པ། བྱས་ཙང་རྒྱབ་སྙེས་དེ་ཁྱེད་རང་གི་ཏག་ཏག་དེ་ག་འདྲ་ཞིག་དགོས་ཀྱི་རེད་ན། ཁྱེད་རང་གི་ལག་པ་དེ། ལག་པ་གཉིས་ཀ་མོ་ཊའི་གི་ད་ལྟ་དེ་ཡོད་རེད་པ། ཁ་ལོ་བའི་གི་ད་ལག་འཁོར་ཅིག་ཡོད་རེད་པ། ལག་འཁོར་དེ་གི་སྒང་དེ་ལ་ཚུར་བཞག་ཨ་འདྲ་བྱས་ནས་ལག་པ་ཚུར་བཞག་ཨ་ནི་དཔུང་པ་ཕར་ཁ་ཐུག་དེ་དཔུང་པ་ཡར་མ་བཀྱག་བྱས་ནས་ཡོད། དཔུང་པ་ཡར་མར་ལྷོད་ལྷོད་འགྲོ་བྱས་ནས་ཕར་ཨ་འདྲ་ལྷོད་ལྷོད་འགྲོ་བྱས་ནས་ཕར་སྒང་ལ་ཕར་ལག་ཐུག་བཞག་ནས། ཨ་ནི་ཁྱེད་རང་གི་རྐུབ་བཀྱག་གི་རྒྱབ་སྙེས་ཅིག་ཡོད་རེད་པ། འོ་དེ་ཡར་མར་ག་འདྲས་བཏང་དགོས་འདུག་ཨ་ནི་སོ་སོས་འོ་དེ་ལ་འདུག་སེ་སྒྲིག་དགོས་ཀྱི་རེད། ལག་པ་དེའི་སྒང་ལ་མ་བཞག་པ་ཡིན་ན་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་རྐུབ་བཀྱག་ཕར་རྒྱབ་ལ་འགྲོ་ཡ་མང་དྲགས་ཡོད། མདུན་ལ་ཡོང་ཡ་མང་དྲགས་ཡོད། ཧ་གོ་གི་མ་རེད་ཡོ། ཚད་གཞི་དེ་ཏག་ཏག་ཡོད་རེད། ད་ལག་པ་ཕ་གིའི་སྒང་ལ་རྡོ་བ་ལ་བཞག་ན་འགྲིག་མ་རེད། ཡང་རྡོ་བ་ལ་བཞག་ནའི་འགྲིག་མ་རེད། ལག་པ་ཡིན་གཅིག་མིན་གཅིག་སྒང་ལ་ཚུར་བཞག་ནས་ཨ་འདྲས་བྱས་ནས་ཕར་བཞག་ཨ་ནི་དཔུང་པ་ཡར་མ་བཀྱག་པ་བྱས་ནས་ལྷོད་ལྷོད་སྒང་ལ་ཡར། ཨ་ནི་རྒྱབ་ལོགས་ཀྱི་རྐུབ་བཀྱག་རྒྱབ་སྙེས་དེ་ཡོད། ཨ་ནི་ཡར་མར་བསྒྲིགས་ནས་དེ་གམ་ཚིག་སྒང་ལ་སླེབས་ཡ་ཅིག་སྒྲིག་དགོས་ཀྱི་རེད། ད་འོ་འདི་འགྲིག་སོང་ན་ཨ་ནི་ཁྱེད་རང་གི་རྒྱབ་སྙེས་བྱེད་སྟངས་དེ་ཨ་ནི་ད་ཚུལ་དང་མཐུན་པ་ཨ་ནི་ཡག་པོ་ཆགས་རེད་ཡོ། ལགས་སོ། ད་དེ་ནས་ཁྱེད་རང་གི་མགོ་མཉེ་སྟངས་ཅིག་ཡོད་རེད་པ། ང་ཚོ་མགོ་གི་ད་ལྟ་མགོ་མཉེ་ཅིག་ཡོད་རེད་པ། ཧེཌ་རེསི་ལབ་རེད་པ་ཨིན་ཇི་ནང་། འོ་དེ་ཡིན། དེ་ག་འདྲ་ཞིག་སྒྲིག་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ། ངེས་པར་དུ་འདི་དཔེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ད་དེ་སྒྲིག་པའི་སྐབས་མཐོ་དྲགས་རྒྱུ་ཡོད་མ་རེད། ཁྱེད་རང་གི་མགོ་ལས་མགོ་དང་ཚད་མཉམ་པ་ཞིག་ཡོད་རེད། ཁྱེད་རང་གི་མགོ་གི་དང་ཚད་མཉམ་པ་ཞིག་དེ་ག་བྱས་ནས་མགོ་ལས་དམའ་དྲགས་སོང་ན་ཡག་པོ་ཡོད་མ་རེད། ག་བྱས་ན་མོ་ཊ་མཚམས་མཚམས་བརྡབས་ནས་ཕར་ཨ་ལོག་བརྒྱབ་པའི་སྐབས་ལ་ཡ་སྒང་གི་ལྕགས་དེ་ཚོ་ཀྲབ་ཀྲབ་རེད་པ། མོ་ཊའི་སྒང་ལྕགས་དེ་ཚོ་དཀྲོག་མཁན་ཡོད་མ་རེད། ལམ་སང་རྡིབ་ཡོང་གི་རེད་ཡོ། རྡོ་འདྲ་བོ་ཅིག་ལ་ཐེབས་སོང་ན་ལམ་སང་རྡོ་འོག་ལ་ནི་མར་རྡིབ་ཡོང་གི་རེད། བྱས་ཙང་དེ་འདྲ་གི་སྐབས་ལ་ཡ་ཁྱེད་རང་གི་རྐུབ་བཀྱག་གི་རྒྱབ་སྙེས་དེ་ནི་མགོ་གི་རྒྱབ་སྙེས་དེ་གིས་ཁྱེད་རང་སྐྱབས་ཀྱི་རེད། ཁྱེད་རང་གི་མགོ་མ་བརྡབ་ཡ་དང་། ཁྱེད་རང་ལ་རྨས་སྐྱོན་མ་ཕོག་པ་ཡ་དང་། ཁྱེད་རང་གི་སྲོག་ཡང་སྐྱབས་སྲིད་ཀྱི་རེད། བྱས་ཙང་མགོ་གི་རྒྱབ་སྙེས་དེ་ངེས་པར་དུ་མཐོ་ཚད་ཁྱེད་རང་གི་མགོ་དང་མཚུངས་པ་ཡང་མིན་ན་མགོ་ལས་ཏོག་ཙམ་མཐོ་ཡོད། འོ་དེ་འདྲ་ཞིག་སྒྲིག་དགོས་ཀྱི་ཡོད་རེད། འདི་ངེས་པར་དུ་རྦད་དེ་སོ་སོའི་མགོ་མར་མཉེས་ནས་ཡོད། འདུག་ལག་པས་འདུག་ཚད་བྱས་ནས་ཡོད། དེ་འདྲའི་སྐབས་ལ་ཡ་ལག་པས་ཚད་བྱས་ནས་ཏག་ཏག་འདུག་མི་འདུག་ངེས་པར་དུ་ལྟ་དགོས་ཡ་གལ་ཆེན་པོ་རེད། མི་ཁ་ཤས་དེ་འདྲའི་མཐོང་ཆུང་དང་། ད་དེ་ཚོ་གལ་ཆེན་པོ་མ་རེད་བསམ། ཨ་ནི་མོ་ཊ་བཏང་འགྲོ་བའི་སྐབས་གཅིག་བརྡབ་ཨ་ལོག་བརྒྱབ་ཡོང་བའི་སྐབས་ལ་ཡ་ཨ་ནི་ཏག་ཏག་བརྡབ་མ་ཁེལ། མགོ་ཡོད་སའི་གི་ད་ལྟ་མོ་ཊའི་སྒང་དེ་ལ་ཡ་ཨ་ནི་རྡོ་དེ་འདྲ་ལ་བརྡུངས་བྱས་མར་རྡིབ། མགོ་ལ་རྨས་སྐྱོན་ཕོག་འོ་འདྲ་མ་འདྲ་དེ་འདྲ་ཡོང་གི་ཡོད་རེད་པ། བྱས་ཙང་ངེས་པར་དུ་མགོ་གི་རྒྱབ་སྙེས་དེ་ཨ་ནི་ཧེཌ་རེསི་དེ་ངེས་པར་དུ་ཡག་པོ་བྱས་ནས་སྒྲིག་དགོས་ཀྱི་ཡོད་རེད། ད་དེ་རྗེས་ལ་རྐང་པ་བཞག་སྟངས་ཅིག་རེད་ཡོ། རྐང་པ་བཞག་པའི་སྐབས་ལ་ཡ་ཁྱེད་རང་གི་རྐང་པ་གཡས་པ་དང་གཡོན་པ་གཉིས་ལ་ལས་ཀ་མོ་ཊའི་ནང་ལོགས་ལ་ཡ་ལས་ཀ་མ་འདྲ་མ་འདྲ་ཡོད་རེད་ཡོ། ལེན་ས་མ་འདྲ་མ་འདྲ། བཞག་ས་མ་འདྲ་མ་འདྲ་ཡོད་རེད། ཁྱེད་རང་གི་རྐང་པ་གཡས་པ་དེ་གིས་རྐང་པ་སྡུག་གོ་དེ་གིས་ད་རྐང་པ་གཡས་པ་དེ་གིས་ངེས་པར་དུ་ཀི་ལཆ་ཡོད་རེད་པ། ཀི་ལཆ་དང་ཨ་ནི་ཀི་ལཆ་གིས་མ་ལེན་པའི་སྐབས་ལ་ཡ་དེ་སུས་དེ་ལ་རྐང་པ་བཞག་ས་ཅིག་ཡོད་རེད། འོ་དེ་གཉིས་གཉིས་ལ་ངེས་པར་དུ་འདི་བཞག་དགོས་ཀྱི་ཡོད་རེད། མ་བཞག་བྱས་ནས་རྐང་པ་གཡས་པས་བྷི་རེག་སྒང་ལ་སླེབས་ཡ་འདྲ་བོ་དང་རྐང་པ་གཡོན་མས་འདུག་ཚུར་སླེབས་ཡ་འདྲ་བོ་དེ་འདྲ་བྱུང་སོང་ན་ཨ་ནི་དཔེ་ཉེན་ཁ་ཚ་བོ་དངངས་སྐྲག་པ་དེ་ག་རེ་མོ་ཊ་དེ་འདྲ་མཚམས་མཚམས་མདུན་ནས་ཚུར་མོ་ཊ་དེ་འདྲ་རྡུང་ག་ཡོང་པའི་སྐབས་ལ་དངངས་སྐྲག་གིས་མ་ལ་ཨ་ནི་ལེན་ས་ནོར་ནས་མཚམས་མཚམས་སྣུམ་ལེན་པའི་སྐབས་ལ་ག་རེ་དེ་མོ་ཊ་བཀག་ཡ་བྷི་རེག་ལེན་པའི་སྐབས་ལ་ཡ་སྣུམ་ལེན་ཤོར་ཡ་འདྲ་བོ་དང་ཀི་ལཆ་ལེན་པའི་སྐབས་ལ་ཡ་བྷི་རེག་ལེན་ཤོར་ཡ་དེ་འདྲ་ངེས་པར་དུ་ཡོང་གི་ཡོད་རེད། བྱས་ཙང་ཁོ་རང་གི་རྐང་པ་བཞག་པའི་སྐབས་ལ་བཞག་སའི་མཚམས་ཅིག་ཡོད་རེད་པ། རྐང་པ་གཡས་པ་དེ་འདི་སུས་དེ་ལ་རྟིང་ཁ་དེ་འདི་སུས་དེ་ལ་བཞག་ཨ་ནི་ཀི་ལཆ་ལེན་པའི་སྐབས་ལ་ཡ་ལེན་ཚར་སོང་ན་ཡང་ཕར་ངལ་གསོ་རྒྱག་དགོས་ཡ་དཔེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་གི་རྐང་པ་ད་ལྟ་གཡས་པ་ཅིག་ཡོད་རེད་པ། གཡས་པ་དེ་ལས་ཀ་དེ་རེད། ད་གཡོན་མ་དེ་གི་ལས་ཀ་ག་ནི་རྐང་པ་ཡག་ག་ཅིག་ཡོད་རེད་པ། ད་རྐང་པ་ཡག་ག་དེ་གི་ལས་ཀ་ག་རེ་ན་བཞག་དུས་ཙམ་པ་འདི་སུས་དེ་ལ་བཞག་བྷི་རེག་གི་ཁ་སྤྲོད་དེ་ལ་བཞག་ཨ་ནི་སྣུམ་ཕ་གིར་ལེན་པའི་སྐབས་ལ་ཡ་སྣུམ་ལེན། སྣུམ་ལེན་དགོས་དུས་ལམ་སང་རྟིང་ཁ་རང་འཇགས་བཞག་ནས་རྐང་པ་དེ་གི་རྩེ་དེ་འདུག་ཚུར་འཁྱེར་ཡོང་ན་བྷི་རེག་ལེན་ཡ། དེ་འདྲ་བྱས་སོང་ན་མཚམས་མཚམས་དངངས་སྐྲག་གིས་མ་ལ་ཡ་ཤིང་རྟིང་ཁ་དེ་བཞག་སྣུམ་ལེན་ཏེ་མཚམས་མཚམས་དངངས་སྐྲག་གིས་མ་ལ་བྷི་རེག་ལེན་དགོས་བསམ་དུས་ཨ་ནི་དེ་ལེན་བྱས་ཨ་ནི་དཔེ་འཁྲུག་འགྲོ་གི་ཡོད་རེད། མཚམས་མཚམས་མ་སྟོང་པ་དེའི་བར་ལ་དངངས་སྐྲག་གིས་མ་ལ་སྟོང་པ་དེ་འདྲ་རྐང་པ་སྟོང་པ་ཤོར་ནས་བྷི་རེག་ཏག་ཏག་བཀག་མ་ཁུར་བཀག་མ་ཐུབ་ན་མི་ལ་རྡུང་ཡ་དང་དེ་འདྲ་འདྲ་མ་འདྲ་ཡོང་གི་ཡོད་རེད། བྱས་ཙང་རྐང་པ་བཞག་པའི་སྐབས་ལ་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། རྗེས་མའི་ད་ང་ཚོ་རྗེས་མ་གི་ངེད་ཀྱི་ད་ཡུ་ཊུབ་ཀྱི་བརྙན་ཐུང་འདིའི་ནང་ལོགས་ལ་ཡ་ནི་མོ་ཊའི་ནང་ལ་ཡ་མོ་ཊ་མ་བཏང་པའི་གོང་ལ་ཡ་ནི་ཁྱེད་རང་གི་མོ་ཊའི་གི་ ཤེལ་སྒོ་སྒྲིག་ཡ་དང་མོ་ཊའི་གི་ཕྱི་ལོགས་ཀྱི་ཤེལ་སྒོ་སྒྲིག་སྟངས་དང་ནང་གི་ཤེལ་སྒོ་སྒྲིག་ཡ་དང་ཨ་ནི་ཅིག་གྲ་སྒྲིག་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། རྐུབ་བཀྱག་གི་ཐག་པ་དེ་ཚོ་ཡར་འཛུལ་བ་དང་ལམ་སང་རྐུབ་བཀྱག་གི་ཐག་པ་བསྡམ་དགོས་རེད། ཉེན་འགོག་ཐག་པ་ལབ་རེད་པ། ཉེན་འགོག་ཐག་པ་དེ་ཚོ་ལམ་སང་བསྡམ་དགོས་རེད། མོ་ཊ་མེ་སྤར་དགོས་རེད། ག་འདྲས་རེད། ད་འདི་གི་བྱ་བའི་རིམ་པ་ཅིག་ཡོད་རེད། དོན་ཚང་མ་ལོ་ཁྱེད་རང་མོ་ཊ་ཡིག་ཚད་དངོས་སུ་བཏང་བའི་སྐབས་ལ་ཡ་མོ་ཊ་བཏང་མཁན་དེ་གི་དོན་ཚོ་ལ་བརྒྱ་ཆ་ཡོད་རེད་ཡ། ཁོང་ཚོ་བརྒྱ་ཆ་3་ཙམ་ཡོད་རེད། དེ་ལ་ཡ་འོ་དེ་ཚོ་ཚང་མ་ལོ་ཡ་བརྒྱ་ཆ་སྤྲད་ཡ་དང་ཁྱད་པར་འགྲོ་གི་རེད། ཁ་ཤས་ཡར་འཛུལ་བ་དང་ལམ་སང་མོ་ཊ་མེ་སྤར་རྐུབ་བཀྱག་ཚུར་བསྡམ་འདྲ་བྱེད་ཡ་དེ་འདྲ། དོན་ཚང་མ་བྱ་བའི་རིམ་པ་ཚང་མ་འཁྲུག་དྲགས། དེ་ནང་ལོགས་རིམ་པ་ཅིག་ཡོད་རེད་ཡ། རིམ་པ་ཅིག་འགྲོ་དགོས་ཡ་ཅིག་མོ་ཊ་ཡིག་ཚད་བཏང་མཁན་དངོས་སུ་ཁོ་ནང་ལོགས་བསྡད་པའི་སྐབས་ལ་ཚང་མ་ལྟ་གི་རེད། ཁྱེད་རང་ཁོ་ཁ་ནས་དེ་ལབ་གི་མ་རེད་པ། ཁོ་ཚོས་ལྟ་ནས་ཁྱེད་རང་ལ་བརྒྱ་ཆ་སྤྲད་ཀྱི་རེད་ཡ། འོ་ལགས་སོ། དེ་རིང་གི་སློབ་ཚན་འདི་ཡིན། རྗེས་མའི་ང་ཚོ་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།